ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཆེ་ནལ་ལ། དེ་རིང་བརྙན་ཐུང་དེ་ག་རེ་ཡིན་ལབ་ན། ང་རང་གི་མཛེས་མ་གཟུགས་པོ་བཀྲུས་ར། ཨ་ནི་ཁ་ཅིག་ལབ་ན་ཟླ་བ་གཅིག་གཟུགས་པོ་བཀྲུས་མ་ནི་མོ་རང་ཚུབ་ཏི་ཚུབ་ཏི་ཆགས་ཤག་ཨ་ནི་འདི་ངེད་ལ་གཟུགས་པོ་བཀྲུ་དགོས་བསམ་ན་མོ་ནད་པ་ཆགས་ར། དེ་བཞིན་གཟུགས་པོ་བཀྲུ་ཞེས་བཀྲུ་བའི་བློ་ཁོག་སླེབས་མ་སོང་ར། ད་ཡག་པོ་དཔེ་དྲག་ཐེབས་ཏོ་རྒྱག་ནག་རིག་ནག་རིག་བཟོས་ཤག་ར་གཟུགས་པོ་ཡ། མོ་རང་གཟུགས་པོ་བཀྲུ་ཡ་ཡིན་ར། ནི་མོ་རང་ཆུ་ཚ་བོ་བཟོ། ནི་གཟུགས་པོ་བཀྲུ་ཡ་ཡིན། དེ་རིང་གི་བརྙན་ཐུང་དེ་ཡང་མོ་རང་གི་སྐོར་ལ་ཡིན་ར། ཨོ་ཁེ། Thank you, thank you ཆེ་གོ། ཨོ་ཁེ། ད་ད་ལྟ་དེ་ཆུ་ཚ་བོ་བཟོས་ཤག་ཡོད། ཨ་ནི་ཆུ་དེ་ཁོལ་ཚར་ར་ནི་ཆུ་གྲང་མོ་ལ་མིག་སི་བྱས། བཀྲུ་ཡ་ཡིན། ཧེ་ལོ། ག་ཅི་དེ། ད་ལྟ་མོ་ཉི་མ་དྲོ་དེ། ད་མོ་གཟུགས་པོ་བཀྲུ་ཡ་རེད་ལན། དེ་རིང་གཟུགས་པོ་བཀྲུ་ཡ་རེད་ལན། ཁྱེད་རང་ཆུ་ཚ་བོ་བཟོས་ཤག་ཡོད་ཁྱེད་ལ་ཡ། ཨ་ནི་གཟུགས་པོ་བཀྲུ་ས་དང་ཚང་མ་སྟོན་འོང་ཁྱེད་རྣམ་པ་ཚོ་ཡ། གཟུགས་པོ་བཀྲུ་ཡ་དེས་ཉང་གིར་དང་སྙིང་རྗེ། དྲག་པོ་དྲག་པོ་ཆགས་ད་གཟུགས་པོ་བཀྲུ་ད་ཁྱེད། ཨོ་ཁེ། གཟུགས་པོ་བཀྲུ་ས་ར་དེ་ལ་རང་ཆ་ཉལ་ཡ་རེད་ཡ་ཉི་མ་ག་ལ། ཨ་ནི་དེ་རིང་མོ་རང་གི་སྐོར་ལ་བརྙན་ཐུང་ཡིན། མཛེས་མ་འདུག་ན་འོག་ལ་ཀོ་མེན་འབྲི་རོགས་བྱེད་ལ་ཡ་ཅག་དེ་དྲག་པོ་དྲག་པོ་ཆགས་ད། ཡག་པོ་རེད། ཨོ་ཟླ་བ་གཅིག་བཀྲུས་ཡོད་མ་འདི་འདི་སའི་ཚང་མ་ནག་པོ་ནག་པོ་དང་། ཁ་ཅིག་ལབ་ན་མོ་འདི་ངེད་ལ་ནག་རང་འོང་འདི་ཕྱིན། ད་འདི་དཔེ་ཡག་པོ་དྲག་ཚར་རེད། ཁ་ལག་འཛོལ་ཡས་ཡག་པོ་ཟ་ཡི་འདུག་ཐེབས་ཏེ་ཐེབས་ཏེ་ཡར་རྒྱུག་མར་རྒྱུག་བྱེད་དེ་རེད་ཡ། ཐེབས་ཏོ། དེ་གཟུགས་པོ་བཀྲུ་ཡ་ད་ཁྱོད་ཡ། གཟུགས་པོ་བཀྲུ་ཡ་རེད། ཁྱེད་རང་དེ་ནས་གཟུགས་པོ་བཀྲུ་ཡ་རེད། ད་ལྟ་ཉི་མ་ནང་ལ་སྐྱོ་ཅིག་སྤྲོ་ནས་དེ་ལོ། ཨོ་ཁེ། ནི་ཆུ་ཚ་བོ་ཆགས་ར་ནི་སྟོན་གི་སྟོན་གི་བྱེད་གོ། མོ་རང་གི་སྐོར་ལ་བརྙན་ཐུང་བཟོ་ཡ་ཡིན་དེ་རིང་། ངའི་སབ་སི་ཀ་རའི་བར་འདི་ཚོ་ལ་ང་ཅི་མཛེས་མ་སྟོན་དགོས་ར་དེ་རིང་། མཉམ་དུ་ངེད་ཀྱི་རུམ་ཡ་ཊུར་བྱེད་དགོས་ཡ་ཁྱེད་རྣམ་པ་ཚོ་ལ། ངེད་ཀྱི་རུམ་རྫིག་པ་དེ་དེ། ཨ་ནི་དེ་ལ་ང་རང་གི་ལྷམ་གོག་ཀོ་ལེག་ཤན་ལས་བྱ། ལྷམ་གོག་དེ་ཚོ་དེ་ལ་བཞག་ཡོད་ར། ལྷམ་གོག་ཀོ་ལེག་ཤན་ལབ་ར་ད། ཨ་ནི་དེ་ལ་ངེད་ཀྱི་དུག་ལོག་ཀོ་ལེག་ཤན། དུག་ལོག་བཞག་ཡོད་རེད་ལ་དེ་ལ། ངེད་ཀྱི་ཉལ་ཁྲི། ནི་ང་དེ་ལ་ཨེ་ཌི་ཊིང་འགྲོ་བྱེད་ར་དེ་ལ་དེ་ཡ། བི་ལོག་ཨེ་ཌི་ཊིང་འགྲོ་བྱེད་ར། ངེད་ཀྱི་རོགས་པ་ཡོད་ན་མེད་ན་ཕོན་བྱེད་འདི་རེད་ཡ། བེ་ཊི་རི་མགྱོགས་པོ་རྫོགས་ད་འདི་བེད་སྤྱོད་དཔེ་ཡག་པོ་འདུག་ངེད་ཀྱི་སི་པི་ཀར་གཞས་བཏང་ས། ངེད་ཀྱི་ཅོག་ཙེ། ངེད་ཀྱི་རུམ་གློག་འདི་འབར་གྱི་རེད་ཡ། དེ་རུམ་མི་འདི་འགྲོ་བྱེད་དང་། སོབ་སོབ་ཅིག་འདི་རེད་འདི་ནང་ལ་ཡ། དགོང་དག་ཉལ་ནས། ཁྱེད་རྣམ་པ་ཚོ་ལ་ངའི་རུམ་ཊུར་བྱེད་ཡིན། རྗེས་ལ་ང་འདི་བཟོ་བཅོས་རྒྱག་ཡ་ར། འདི་སའིཌ་ནས་ད་ལྟ་དྲག་ཤོས་གར་ཤོར་ཡ། འདི་སའིཌ་ནས་འདི་ག་ལོག་རེད། ཨ་ལུ་མི་ནི་ཡམ་འགྲོ་ཅིག་ལས་དང་ཧོན་འདི་ག་ར་ཡིན་པ། འདི་ལ་ཤེལ་སྒོ་གར། འདི་གཉིས་སྒོ་བཟོ་ཤེས་ར། ག་ལོག་འདི་སའིཌ་ནས་སྒོ་བཟོ་ཤེས་ར། འདི་ལ་ཌ་བལ་བེཌ་ཅིག་གར་ཨ་ནི་རུམ་ཡག་པོ་ཅིག་ཆགས་རེད་ཡ། ང་ཕྱི་ལོགས་ཉལ་དགའ་བོ་ཡ། ནང་ང་མཆོད་ཁང་ནང་ལ་རུམ་དེ་ཡོད་དང་མཆོད་ཁང་ནང་ལ་ཉལ་ཉོབ་ཀྱི་འདུག་ཡ། འདི་བྱས་ནས་ཕྱི་ལོགས་ལ་ཉལ་ཡོད་ཡ། བ་རན་ཌ་ལ་ཉལ་ཡོད་ང་ཡ། སྐྱིད་པོ་འདུག་ཡ། ཨ་ནི་གཞན་པ་ཊི་ཝི་རུམ་ནང་ཅོ་ཅོ་ཉལ་ཡོད་རེད། ཨ་ནི་རུམ་གཞན་པ་ཅིག་ཡོད་འདུག་དེ་ནང་ལ་པཱ་ལགས་དང་ཅོ་ཅོ་ཉལ་ཡོད་རེད། ཨ་ནི་ཐབ་ཚང་ནང་དུ་ཉལ་ཡོད་མ་ར། མཆོད་ཁང་ནང་ལ་ང་ཉལ་མེད་ར། ཨ་ནི་ང་ཅིག་རུམ་ཡོད་ན་མེད་ན་འདི་རེད། ད་ང་འདི་ཨབ་གྷི་རེཌ་བྱས་ཡིན་པ། འདི་པུ་ར་ཨ་ལུ་མི་ནི་ཡམ་གར་ནི་ཡ། འདི་ལ་ཤེལ་སྒོ་ཆེན་པོ་ཅིག་གར་གི་ར། འདི་ལ་བཟོས་རེད་ལན་ད་མ་འོངས་པ་ལ་ཡ། པེ་ས་འདང་གི་མེད་ཨང་མ་ཟེར། བཟོས་ཡིན། ཨོ་ཁེ། ད་ངེད་ཀྱི་རུམ་ཊུར་བྱེད་ས་ས་ནི་ཁྱེད་རྣམ་པ་ཚོ་ལ་མཛེས་མ་ཆུ་ཊུར་རང་སྟོན་གོ། ཨོ་ཁེ། ད་དེ་ཆུ་གྲང་མོ་ག་ལ་ཆུ་ཚ་བོ་བླུགས་ཡིན་པ། ཆུ་གྲང་མོ་བལ་ཊིན་ཕྱེད་ཀ་བཟོས་ཡ། གྲོ་ལོ་མོ་ལོ་བཟོས་ཡིན་པ། ཨོ་སྟེ་ཚ་བོ་ཡ། གཞན་པ་ཁོ་གྲང་གི་ར་ཤི་མ་ཤི། ད་གཟུགས་པོ་བཀྲུ་འགོ་བཙུགས་ཡིན། ཆུ་ཁོལ་རུ་འདུག་ཨོ་ཁེ། ད་ཆུ་ཁོལ་རུ་འདུག་ད་དེ་ཕར་བླུགས་ཤོག་ར། བླུགས་ཤོག་འགྲིག་ས་རེད། འགྲིག་ས་རེད། ངས་ཕ་ན་བ་ཁེ་བ། ཁྱོད་བལ་ཊིན་ཁང་ར་མ་ཞིག་དགོས་མ་ར་ཆེ་ལ། བལ་ཊིན་ཁང་མ་དགོས་མ་ཁོ་ཆུང་ཆུང་ར། མང་པོ་བཀྲུས་ན་ཡང་ནར་པེ་ས་ར། ནར་པེ་ཁ་ཚིག་ངས་མ་ན་སོ་ད། འདི་ངས་ནར། གཟུགས་པོ་བཀྲུས་ན་ད་ན་མ་ད་ཡང་། འདི་ན་བླུགས་ད། ད་གསང་སྤྱོད་བསྟན་སོང་ར། གསང་སྤྱོད་ཚོགས་ཡོད་དགོན་ལ། སོ་རི་དགོན་ལ། ཏག་ཏག་རེད་རེད་རེད། སང་སང་འདྲ་བ་ཐུག་འདུག་ནི། ནོ་ཏིས་ལོ་གོ་ས་རེད། འདི་དྲང་པོ་ཞིག་འདི་ལྟར། ཅི་ལྟར་ཨེ་མ། ད་འདི་ལྟར། ད་འགྲིག་ས་རེད། ད་འགྲིག་ས་རེད། ཨོ་ཁེ་ད་ཁོ་རང་སྤྲོད་ཡ་རེད་ཡ། ཁོ་ཉན་གི་རེད་ད་སྙིང་རྗེ། ད་འགྲིག་རེད་ཁོ་དེ། ད་ཁོ་སྤྲོད་ཡ་རེད་སྙིང་རྗེ། ཡིན་ལ་མ་སེམས་འདི་མ་སེམས་སྙིང་རྗེ་ཁ་ནང་ཆུ་འཛུལ་ད། དེ་མ་འཛུལ་ན་ཁ་ནང་ཆུ་འཛུལ་ཡིན་ན་གློ་བ། དེ་གྲང་མོ་ཡོད་མ་ར་ཁོ་དྲོད་མི་འདུག་ཨོ་ཁེ། ཨོ་དགོངས་དག་དགོངས་དག་དགོངས་དག་ཡིག་ཚིག་དེ། ཁྱེད་ཀྱི་ཡིག་ཚིག་རེད། འདི་ངས་ལ་ང་ཚོ་ཉོས་ཡིན་པ། ཤ་ཚ། གཙང་མ་གཙང་མ་བཟོ་བཞག་དེ་རིང་། དེ་རིང་ངས་ཁྱེད་གཙང་མ་གཙང་མ་བཟོ་བ་འདི་ནི་ང་ཚོ་ཐོན་ནས། སེམས་དགོས། ཡ་ཁུར། མགོ་ལ་དང་པོ་མ་རྒྱུག་དང་པོ་རྐང་པ། ཕྱི་མ་ཁོ་མིག་ཚ་ཡི་རེད་གས། དེ་རིང་ཁོ་སྙིང་རྗེ་མོ་བཟོས་རེད། མཛེས་མ་བཟོས་རེད། མཛེས་མ་ཆང་ས་རྒྱལ་རོ་ཡོད་རེད་ད། ཡ་བྲེལ་འདུག་དེ་ཡ་ཡོང་། འདི་འདི་ཆེ་འདུག་བྲེལ་མ་ད། དེ་རིང་ཞིག་མི་རེ་མཛེས་མ་བསྟན་དགོས་རེད། མཛེས་མ་བཟོས་ནས་ཆང་ས་རྒྱལ་ཡ་རེད། མཛེས་མ་ཆང་ས་རྒྱལ་རེད་ཁ་བལྟ་ཡི་འདུག་སྙིང་རྗེ་ལ། སྙིང་རྗེ་ལ། སྙིང་རྗེ་ལ། ཁྱེད་རང་སྐྱིད་མོ་སྐྱིད་དུས་སྙིང་རྗེ་ལ། མཛེས་པ་ལ། མཛེས་པ་ལ། ཨོ་ཏིས་ཀུ་བ་ལོ། འདི་གཙང་མ་བཀྲུ་དགོས་རེད་ད་ལོ་ཁྱེད་རང་། བཀྲུ་ཚར་ཨ་ནི་ཉི་མ་དཀྲུག་སྐྱིད་པོ་ཅིག་བསྡད་རེད་ཁྱེད་རང་། མཛེས་པ་རེད། འདི་འོ་ལ་ཏིས་ཅོ་ཅིག་འདི་འོ་དེ་འོ་དེ། གཅིག་འདི་དང་དྲི་མ་ག་ཡི་དང་། དྲི་མ་མ་རེད་ད། ཁྱད་མཚར་འདུག་ག་རེ་འདུག་བཟོ་ལྟ། འདི་མ་ཕུད་ཤོག་དྲི་མ་རེད་དེ། འདི་མ་ཕུད་ཤོག་དེ་ཕུད་ཤོག་ན། དེ་ཚོ། ཨོ་ཁེ་འདི་བི་ན་བང་ཞིག་དེ་སི། བྲེལ་མ་ད་མཛེས་མ། གཟུགས་པོ་ཡག་པོ་སྤྲད་རེད་ད་དེ་རིང་ཁྱེད་རང་། འདི་ལ་ཆུ་ད། ཆུ་ཚ་པོ་ར། རྔ་མ་ལ་རྔ་མ་ལ་ཆུ་ད། ཡིན་ཟེར། ད་ལྟ་ད་ལྟ་མ་ད་ལྟ་ཡིན་ཟེར་ད་རུ། ཆུ་ཚ་པོ་ར་མོ་གྲང་གས་སོང་མ་འདི་ལ་ཆུ་ད། རྔ་མ་རྔ་མ་ལ་གྲང་པ་འདི། བྲེལ་མ་ད། རྔ་མ་ཤུགས་ཆེ་གོ་ཟེར་གི་རྔ་མ་ག་སང་དུ་ད་ར། འདྲེ་ད་ཤོར་ནས། བྲེལ་མ་ད། བྲེལ་མ་ད། གཅིག་མ་གཅིག་བྲེལ་འདུག་བྲེལ་ཐེབས་ན་ག་བྲེལ་འདུག་ད་ཡིན་ན་འདི་ག་ཨ་ག་ག་འདྲེ་ད་ཤོར་ད། དེ་གཉིས་པོ་ཤུགས་ཆེ་དྲགས་རྒྱག་གི་མི་འདུག་རྔ་མ་ལ། དྲག་པ་དེ་ངེས། རྔ་མ། རྔ་མ་ལ་དྲག་པ་དེ་ངེས་འདུག་ནས། ཤ་ཚ། ད་ང་ཚོ་གི་མཛེས་མ་རེད་ཟེར་ར། དེ་རིང་མོ་མཛེས་མ་བཟོས་ཡ་རེད་ལེ། མཛེས་མ་བཟོས་ཡ་རེད། མཛེས་མ་བཟོས་ཡ་རེད། མཛེས་མ། ཁྱེད་རྣམ་པ་ཚོ་ལ་ནི་ཁྲུས་ཚར་ལ་སྟོན་དགོས། ཨོ་ཁེ་མཛེས་མ་ཁྲུས་ཚར་སོང་ད་འགྲོ། འགྲོ། ད་ཁྱེད་ཁྲུས་ཤོག་ཨེ་དང་པོ་ནས་ད། སྒོ་ཕྱེ། ཨེ་ཁྲུས་ཚར། མོ་གཅིག་གོ་གསུམ་པ་སྒོ། སྒོ་རྒྱབ་ན་ཁོ་བྲོས་འགྲོ་དང་ང་ཚོ། ཨོ་ཁེ་ད་ནི་ཨ་ཅོ་དུ་ཕར་འགྲོ། ཉི་མ་ནང་ལ་བཞག་དང་པོ་ཉིད་ལ་ཨ་ཅོ་བྱས། ཨོ་ཁེ་ཨ་ཅོ་གི་གཏོང་ཏིས། ཏིས་ཨ་ཅོ་གཏོང་མ་ད། ཅི་ཅི་བཏང་དང་། མཛེས་མ་སྐྱིད་པོ་བྱུང་སོང་། དེ་དེ་དེ། ཉི་མ་ག་འདི་ས་ཡི་ལ་འདི། འདི་འདི་འདི། ཨོ་ཁེ། ད་ཁོ་རང་གདན་ལ་ཡར་ཨ་ལོ་རྒྱབ་ཡོད་རེད་ཡ། དང་པོ་ཡིན་ལ་ཨ་ཅོ་ཆེ་ཤོག་ཆུ། ཆུ་སུ་ག་རམ་ཟེར་ན་ཡང་ཡག་པོ་རེད་མ། ཨེ་ནི་ནི་ནི་མོ་ག་ད་ཆེ་ཤི་ད་ད། ཨ་ཟེར་རེད། ཕར་ཁྲི་དེ་ག་ཚོད་ག་རེ་ད་ར། མོ་འདི་རྙོག་དྲ་ཤེས་མི་འདུག་དཀྲུག་ར་བ། རྙོག་དྲ་ཤེས་མི་འདུག་དཀྲུག་ར་མོ། ཡག་པོ། རྙོག་དྲ་ཡོད་མ་མོ། རྙོག་དྲ་ཆུང་ཆུང་གི་ཆེ་རེད། ཉམ་ཆུང་ཡོད་ཡོད་རེད་ཡ། འགྲམ་ལ་ལི་ར་ཝ་ཝ་ཝ་ཟུག་ད། ཐག་རིང་པོ་ལི་ར་ཝ་ཝ་ཟུག་རེད་ད་ར་འགྲམ་ལི་ར། ཡ་མེད་རེད་ཡ། ཁྱེད་ཡག་པོ་རེད། ཁྲིབ་ཏོ་ཡོད་མ་རེད་མོ། འདི་གཏོང་མ་རེད། འདི་འདྲ་ཡག་ཡོད་ད་ཁོ་རང་ཁོ་རང་ཕྱིར་རོ་ད། ཤ་ཡོད་ད། ད་མོ་རེད་ཡ། ནིང་ནིང་ནིང་། འདི་ལ་ཨ་ཅེ་སྟེང་ནས་སྟེང་རེད་སྟེང་མ་རེད། སྟེང་མ་རེད་མོ་རང་མོ་རང་ཡག་པོ་བྱེད་རེད་བྱེད་ཤིང་། ད་བྱ་ཡི་ད་ཨ་ཅེ་དེ་ཕར་སྐམ་ནས་བྱ་ད་ཁ་ཅིག་ལྟའོ། ད་ལྟ་གཏོང་རེད། ཡ་ད་ལྟ་གཏོང་རེད། མཛེས་མ། ད་མཛེས་མ་ཆགས་ཀྱི་རེད་ལེ་མོ་དེ་མཛེས་མ་མཛེས་མ་མཛེས་མ། ཨ། ཡ་ཡ་ཡ། སྙིང་རྗེ་ཞིག་འདི་ལྟ་སྟེ། སྙིང་རྗེ་བོ་ཧའི་ལབ། གཏོང་ཁ་ཅིག་ད། ཁ་ཅིག་ཡོད། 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 མོ་རང་མོ་རང་དེ་སྤུ་ག་འདྲ་ཐོན། སྤུ་ག་འདྲ་མང་པོ་ཐོན་གྱི་རེད། འདི་བྱེད་ར། སྤུ་དཔེ་ཡག་པོ་སྐམ་གྱི་རེད། སོ་སོ་འདི་བྱེད་ར། ད་མོ་སྙིང་རྗེ་བཟོ་ཡ་ར་དེ་རིང་། དེ་རིང་སྙིང་རྗེ་བོ། མེག་ཨབ་བྱུག་ར། མེག་ཨབ་བྱེད་ཡ་རེད། མནའ་མ་བཏང་ཡ་ར། ཅིག་ཏུ་བྱེད་རེད། ལིབ་སི་ཊིག་བྱུག་ར། 95་ར་ཆོ་བ། 95་དེ་ལ་དགུ་དེ་ཞིག་རྒྱབ་ལ་དེ་ལ། 95་གི་མནའ་མ་འགྲོ་ཡ་རེད་ལ་ཡིན་མོ། རྟེན་འབྲེལ་ག་ཚོད་རེད་ལ། རྟེན་འབྲེལ་ཟླ་བ་གཉིས་གསུམ་ཙམ་ར། ད་ལྟ་ཁྱེད་གཉིས་དགའ་བོ་ཐེབས་དེ་ར། རྩེད་མོ་རྩེ་དང་མོ་ད་ལྟ་ཟླ་བ་ཁ་ཤས་སོང་མ་བཏང་བས། དེ་འདྲ་བ་ཡོད་འགྲོ་འདུག་ཧེ། ཞུ་བ་སུ་ལས། ད་མོ་རང་བཞག་ཡོད་ད་མོ་རང་ཆེ་རུ་ཉི་མ་ན་ན། ད་དེ་ལྟ་ཡག་པོ་གཏོང་ཨ་ལ། མཛེས་མ། མཛེས་མ། ག་ད་དེ། ག་ད་དེ་ལས་དེ་ད་ད། ཡ་ལང་དེབ་ད་ན། ཡ་ལང་། ཡ་ལང་ལས། རེད། དེ་རིང་མོ་རང་ལ་ལོ་ག་ཅིག་སླེབས་པ་ཟེར་ཡ་ཚོ་བ། ཨ་མ་སྤུ་ད་ད། སྤུ་ཡེ་ཡིན་པ། སྤུ་ཡེ་བིས་འདུག་མོ། མ་ད་ད། དེ་རིང་ཤ་སྤུ་བིས་ཐུབ་མི་འདུག་མ། ད་གཟུགས་པོ་ཡ་སུ་ཡོང་གི་ར། མ་མ། མ་མ། ཇག་པ་ཆགས་ནི། མ་མ། ད་མོ་ཉི་མ་སྤྲོད་དེ་རེད། སྤྲོད་སོང་། ཡ་ཁྱོད་ཕར་རྒྱུག་དང་། མོ་རང་མོ་རང་དེ་འདབ་ལ་བཏང་གི་རེད། འདབ་ལ་བཏང་གི་རེད་མོ་རང་མོ་རང་། འདི་ན་བཞག་ཤིག་དང་། འདི་མ། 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 ད་མོ་རང་གཟུགས་པོ་བཀྲུ་ས་སུ་ར་ནི་མོ་རང་ཉི་མ་སྤྲོ་དེ་ཤ་སྤུ་སྐམ་ར་ནི། འཇུག་ཤེས་ཅིག་བཤད། སྤུ་སྐམ་ས་ར་ནི་འཇུག་ཤེས་བཤད་ཡིན། དེ་དེ་ལོ། འདི་མ། འདི་མ། ཤེ་ཤེ་ཤེ་ཤེ། ད་དེ། ད་བཀྲུ་ས་ར་ད་སྙིང་རྗེ་ཆ་ཡི་རེད་ལ་ཡིན་མོ། སྙིང་རྗེ་བོ་མཛེས་མ། ད་མོ་ལ་ཡང་ཉིན་གུང་ཁ་ལག་སྤྲད་ཡ་ཡིན། དེ་རིང་མོ་རང་གི་སྐོར་ལ་ངས་བི་ཌིའོ་སྟོན་བ་ལ་ས་ཁྱེད་རྣམ་པ་ཚོ་ལ། མོ་རང་གི་སྐོར་ལ་རེད་ལ་ཡིན། དེ་རིང་ད་ཉིན་གུང་ཁ་ལག་ཟ་ཡ་རེད། ད་གོ་རེད། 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 ཚང་མ་ཧའི་ལབ། ཧའི་ལབ་མཛེས་མ། མཛེས་མ་ཧའི་ལབ། ཤོ། ཤོ་ལེ། ཁ་ལག་སྤྲད་འོ་ལོ། འདི་ད་མོ་རང་ཁ་ལག་ཟ་བསྡད་ཤག་ཁ་ལག་ཟ་བསྡད་ཤག་ཁ་ལག་ཟ་བསྡད་ཤག་ཁ་ལག་ཡ། ང་ཚོའི་འགྲམ་ལ་ཟ་ཡི་མ་རེད་ཡ། མོ་རང་གཅིག་པུ་ཤ་ཤ་རེད་ཟ་རུ། ཟ་འདི་ཟ་ནས་ཡིན་ཚེ་མ་ཡི་ཁ་ལག་ང་ཚོ་ཁ་ལག་ག་རེ་ཟ་ན་འོ་འདི་སྤྲད་ཤིག་ཡ། འདུག་འདི་དཱལ་རེད། ཟ་འདི་ཟ། ཨེ་མ། ཨེ་མ། ཨ་ཟ་མ། ཤོ་ཤོ་ཤོ། ཤོ་ཤོ་ཤོ། ང་མཉམ་དུ་ཉལ་ཡོད་དེ། དགོང་དག་ཡ་ང་མཉམ་དུ་འདི་ལ་ཉལ་དེ་རེད་ཡ། མོ་རང་ངའི་རུམ་འདི་ན་ང་མཉམ་དུ་ཉལ་དེ་རེད། སྐད་ཆེན་སེ། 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 ཁ་ལག་ཟ་ཟ་ཞིག་ད་མོ། དགོང་དག་ང་ཚོ་མཉམ་དུ་འདི་ལ་ཉལ་ཡོད། ང་ཚོ་གཉིས་རུམ་གཅིག་པ་རེད་ཡ། མཛེས་མ་དང་ང་ཚོ་གཉིས་རུམ་གཅིག་པ་རེད། མོ་འདི་ལ་ཉལ་དེ་རེད། ངའི་ཟུར་འདི་ལ། ཨ་ནི་གནམ་གཤིས་གྲང་མོ་དང་དེང་སང་འདི་ཟེར་ནས་ཉལ་བཅུག་ཡ། སྤུ་དང་གོས་འདི་དག་དེ་སྤུ་ཡོད་མང་པོ་ཡོད་ནས་ཡ་མེད་བཏང་རྒྱུ་ཡ། ཨོ་ཀེ། རྣམ་པ་ལྷན་རྒྱས་ཚང་མ་དེ་རིང་གི་བརྙན་ཐུང་འདི་ག་ནང་མཚམས་བཞག་ཡ་ནི། གལ་སྲིད་རྫས་མ་སྙིང་རྗེ་འདུག་ན་འོག་ལ་ཀོ་མེན་ཊི་བྲིས་རོགས་བྱེད། སྙིང་རྗེ་འདུག་ལབ་ནི་ཡ། ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་བྱེད་ལབ། ལའིཀ་ཤེར་སབ་སི་ཀ་རབ་བྱེད་རོགས་བྱེད་ལབ། ལའིཀ་ཤེར་སབ་སི་ཀ་རབ། བའི་ལབ། བའི། ཡ། བའི་ལབ་ཅི་ལི་ད།